རྒྱས་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། གནམ་གཤིས་ད་དང་པོ་གནམ་གཤིས་སྙོམས་པོ་རེད་ཤག་ལེ། Welcome back to ཚ་བ་བུ་མོ། ད་རིང་ཉི་མ་འདི་ད་ལྟ་ཞོགས་ཀའི་ཆུ་ཚོད་11་དང་ཚར་ཟེར་ཤག་ར། གནམ་གཤིས་ཡག་པོ་འདུག། Today weather is very good and this is my outfit. Outfit སྟོན་རྐྱང་རེད་ལ་སྙོམས་པ་འགྲོ། ཨ་ནི། ད་རིང་ཉི་མ་དེ་ལ་ག་རེ་ལབ་ན་དང་པོ་ངས་བརྙན་ཐུང་། ཁ་སང་བརྙན་ཐུང་ཅིག་བླུགས་འདུག། འོ་དེ་བརྙན་ཐུང་མི་དཔེ་དགའ་མོ་བྱེད་ཤག། པ་ར་ཊ་ག་ཅིག་མཐོང་ར་མི་ཚང་མ་དགའ་ཡི་ཟེར། རེད། ཕ་ཡི་གནམ་གྲུ་རུ་དེ་ཤེས་ཀྱི་གང་དང་། ཨ་གེ་འགྲོ། པ་ར་ཊ་མཐོང་ར་མི་ཚང་མ་དགའ་ཡི་ཟེར་རེད། པ་ར་ཊ་མཐོང་དགའ་རེད་གི་ང་མཐོང་དགའ་རེད་ལེ། དང་པོ་གཅིག་ལ་ད་ཁྱོད་ཚོ་ལས་ཤིག་ཡ་ད། རྩེད་མོ་རྩེ། ཨ་ནི་ད་རིང་ཉི་མ་དེ་ལ་ག་རེ་ལབ་ན། འདི་རེད། ད་རིང་ཏ་རིག་20་ཕྱི་ཟླ་9་པའི་གི། ཨ་ནི་ང་ཚོ་ཀོ་ལི་གལ་གྱི་མཚན་ཚོགས། ད་རིང་ཉི་མ་དེ་རེད། ཨ་ནི་ད་ལྟ་ཞོགས་ཀས་ད་ང་ཨེ་ས་རྒྱུ་ལས། ཨ་ནི་ང་ཚོ་མི་ལས་ཀ་བྱེད་མཁན་དཔེ་མང་པོ་སླེབས་ཚར་ཤག་ར་ཡ་གི། ཨ་ནི་ང་བོད་པ་གཅིག་རང་དེ་འགྲོ་བསྡད་ཡོད། ཨ་ནི་ལས་ཀ་བྱེད་མཁན་མི་དཔེ་མང་པོ་སླེབས་ཚར་ཤག། ཨ་ནི་ང་རང་ཏིས་རྗེས་ལུས་འགྲོ་ཇི་སར། But it's okay. ཨ་ནི་འོན་ཏེ་ལ་ད་ལྟ་ང་ཚོ་ལས་ཀ་བྱེད་ཁ་ལག་བཟོ་མཁན་ཁ་ལག་བཟོས། ཀོ་ལི་གལ་གྱི་མཚན་ཚོགས་དེ་གཞན་དང་མ་འདྲ་བ་རུ་འབྱོར་ད་དམིགས་བསལ་གྱི། ཨ་ནི་ང་རང་ཚོ་གི་this time A4 mall སླེབས་མ་ཐུབ་པ་དེ་ལ་ཁྱེད་རང་སེམས་པ་ག་ཚོད་ཀྱི་དེ་ཡོད་མེད་དེ་ང་ཚོ་གཅིག་པ་གཅིག་རྐྱང་ཡོད། Okay. ལྷག་པ་ལ། Don't worry. Okay. དུས་ཚོད་རྫོགས་ཡོད་མ་རེད་ད། དུས་ཚོད་སླེབས་ཡོད་མ་རེད། Anyways. ད་ང་ཡར་འགྲོ་བསྡད་ཡོད། ངས་སྟོན་གི་སྟོན་གི་བྱེད་དགོས་ལ། ཨ་ནི། དེ་སོང་ང་ནོར་མ་གཏོང་གི་དཀོན་མཆོག་གསུམ། ཨ་ལས། དེ་རང་རེད། ཡག་པོ་བྱུང་སྐད་ང་ད་ནོར་ནས་དེ་སླེབས་བསམ་ས། གནམ་གཤིས་སྐྱིད་པ་ལ་ད་རིང་། གནམ་གཤིས་སྐྱིད་དང་མ་སྐྱིད་དང་དཀོན་མཆོག་གསུམ་ད་དོག་ལ་དེ་འདྲའི་ཁྱོན་ཡག་པོ་བྱུང་ཤག། So ངས་ཁྱོད་ཚོ་སྟོན་གི་སྟོན་གི་བྱེད་དགོས་ར། བརྙན་ཐུང་ངས་ཀྱི་རྒྱུན་རིང་པོ་ཨེ་འདྲས་ཅིག་ག་ལ་དགོས་རེད། འདི་མ་འཆི་བ་བྱས་ཏེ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 ས་བཟོས་དགོས་ར། Surprise, excited ལབ་དགོས་ར། ཨ་ནི་ཏེས་མི་ལ་ཏེས་འདི་བཟོས་དགོས་ར། Entertainment འདི་དང་མཉམ་དུ་ལ་ནི་ང་ད་རིང་དེ་ལ་ཡང་བརྙན་ཐུང་ཏིས་རིང་པོ་ཆགས་ཀྱི་ཡོད་ཀྱི་རེད། ཨ་ནི་བརྙན་ཐུང་རིང་པོ་ཆགས་ན་དགོངས་འགལ་མེད་པ་ཞུ། ཁ་ཅིག་ལ་ངའི་གྲོགས་མོ་གཅིག་གིས་ཏིས་རིང་བཟོས་ལ་སོགས་ད་རེད། གྲོགས་མོ་དེ་སུ་ཡིན་མིན་ཧ་གོ་བར། ཨ་ཡོ་ཡ་ཡ། ཨ་ནི་ལྕགས་པོ་བྱེད་ཡན་ཚང་མ་ལ་ཚེ་རིང་། ཨ་ནི་མཇལ་ཡོང་། ང་ཚོ་གི་བོད་པ་སྤྱི་ཁང་རྫིག་པོ་འདི་སླེབས་སོང་། See? སྤྱི་ཁང་right here. སྤྱི་ཁང་སླེབས་སོང་། སང་ངས་དེ་མ་སྟོན་གོ་ཨ། དེ། ག་འདྲ་གིམ་ཏོག་འདུག། སྤྱི་ཁང་ག་འདྲ་གིམ་ཏོག་འདུག་ཟེར། རེད། མཛེས་མ་ལགས་དང་ཚང་མ་དེ་ཕེབས་ཚར་དོ། དེ་ཚང་མ་དེ་སླེབས་ཚར་ཤག། སླེབས་ཚར་ཤག། སླེབས་རེད་ཤག། ཀོ་ལི་གལ་གྱི་ཊིམ་ད་ལྟ་ལས་དེ་ངས་ལ་ས་ཀོ་ལི་གལ་ལ་ལས་ཀ་བྱེད་མཁན་དེ་ཡ་ཡོད་དེ་ཡོད་རེད། ཨོ་ཁེ། ད་ལྟ་དེ་ཚང་མ་ཨོལ་མོ་སི་ཆུ་ཚོད་ཕྱེད་ཀ་ནང་ལ་ཚར་ཚར་ཤག། ཀྱེ་མཛེས་མ་དེ། ཨ་མ། ང་ཚོ་མཛེས་མ་དེ། ང་ཚོ་མཛེས་མ་གཅིག་དེ། ད་དེ་ཚོ་དཀའ་ལས། དེ་ཚོ་ཚང་མ་དེ་དེར་དང་ང་ཚོ་ཁ་ལག་བཟོ་མཁན། ཁ་ལག་བཟོ་མཁན། ཞོགས་ཀས་མ་བརྗེད་ར། དགོང་དག་མ་བརྗེད་མ་ར་ཡ། དགོང་དག་གཉིས་ལ་ར་ཡ། དགོང་དག་ཡང་ང་ཚོ་ཡོད་ར། དགོང་དག་ཡང་། ཀྱེ་མི་མང་ཚང་མ་བི་ཟི་ཞིག་དེ། ཨོ་ཡ། ཚང་མ་ལས་ཀ་བྱེད་དེ་ཞིག་དེ། རེས་ལེ། ཚང་མ་ཆ་ལེ་གནང་དེ་ཞིག་དེ། ཨོ་ཡ་དེ་ཅང་སོང་ཀོ་ལི་ག། ད་དེ་དེ་མཛེས་མ་འདི་ད་ས་ཆ་སྐོར་མི་འདུག་ང་ཚོ་ལས་ཀ་བྱེད་ས། དེ། ཚང་མ་བི་ཟི་རེད་ཤག་ལེ། ཨོ་ད་ཀོ་ལི་གལ་གི་གཅིག་ལས་གཅིག་ཉན་པར་འདུག། ད་ཁོ་ར་དེ་ཚང་མ་འདི་རེད་དེ་གར་ས་རྒྱུ་ལས། རྒྱུ་ལས་ད་ང་ཚོ་རེ་ཕལ་ཚང་མ་རྩིས་རྒྱག་དེ་ཤག། མི་མང་ཚང་མ་ཁོམ་ད་བཞུགས་ཤག། ང་ཚོ་གི་དེ་འདི་མེན་གཅིག་དེར་དེ་ཨ་མ་ཊི་ཀེ་ཊི་ཞུ་བཙོང་ས་ཤག། རེ་ཕལ་བཙོང་ས་རེད། ཨོ་ཡ་དེ་ད་རྩིས་སྤྲད་ག་སླེབས་ཡོད་རེད་ད་རེ་ཕོ་དེ། སེམས་ཤུགས་ཀྱིས་བྱེད་ངེས་མེད་རེད་ལེ། ར། Thank you, thank you. སེམས་ཤུགས་བྱེད་ངེས་མེད་རེད་ལེ་དེ་ང་ཚོ་གི། ང་ཚོ་ད་ཕོ་གསར་ཚང་མ་ཕ་གི་ད་ད། ཚང་མ་ཨེ་འདྲ་བྱེད་དེ་ཤི། ཡ་ད་ང་ཚོ་ཀོ་ལི་གལ་གི་དེ། ད་ཆུ་ཚོད་དང་པོ་རེད་ཤག་ར་ཉིན་གུང་གི། ད་ང་ཚོ་ཨོལ་མོ་སི་ཊི་དེ་སེཊ་བྱེད་དེ་ཤག་ད་ལྟ་བྱེད་ད་བྱེད་ཤེས་ཡོད་ག་ལ་རེད་ཤག་དེ་སྒང་སི་ཊེཇ་ད་ཁོང་ཚོ་མི་མང་གཞན་པ་བྱེད་ཀྱི་ཡོད་རེད། ང་རང་ཚོ་གི་དེ་ཌི་ཇེ་བློ་གསལ་ལགས་ཀྱི། ཨ་ནི་དེ་ད་ལྟ་ཌི་ཇེ་ཡོད་ནས་མེད་ནས་ཌི་ཇེ་བློ་གསལ་ལགས་ཕིགས་བྱེད་དེ་ཤག་དེ་ང་ཚོ་ཀོ་ལི་གལ་གི་ཨོལ་མོ་སི་ཊི་སེཊ་ཨབ་ཚར་སོང་། ད་འོག་ལ་ལས་ཀ་བྱེད་མཁན་འོག་ལ་ལས་ཀ་བྱེད། སྒང་ལས་ཀ་བྱེད་མཁན་སྒང་ལས་ཀ་བྱེད་དེ་ཡོད་རེད། འོག་ལ་ཁ་ལག་དེ་ཚོ་ཡག་པོ་དཔེ་བཟོས་དེ་ཤག་ཞལ་ལག་མ་གི་བར་མ་གི་བཟོ་དགོས་རེད་ད། བར་འདི་མ་གི་བཟོ་དགོས་རེད་ད་ལྟ། ངས་འདི་བཟོས་ཚར་ནས་ངས་སྟོན་དགོས་ཨ་ཁྱེད་རང་ཚོ་ལ། ང་ཚོ་གི་འདི་རེ་ཕལ་འདི་ང་ཚོ་གི་དམིགས་བསལ་ད་བུ་ཏ། ང་རང་ཚོ་གི་དེ་ལ་རང་ཆེད་དུ་ལ་རེད་བུ་ཏ་ག་ཤ་འདི། ཨོ་ཡ། དེ། ཀོ་ལི་གལ་གཅིག་ལས་གཅིག་ངན་པ་རེད་ལེ་ང་ཚོ། མ་བསྟན་ཅན་ད་ལས་ཀ་ཡེ་བྱེད་དེ་ཤི། Baby, no, baby. དེ་ཀོ་ལི་གལ་ད། གོ་ན་གོ་ད། ཨ་ཡ། ཀོ་ལི་གལ་དེ་ཀོ་ལི་གལ་ཡེ་ལས་ཀ་བྱེད་དེ་ཤི། ཨོ་ནི་ཡ་ལེན་པ། ང་དེ་ལ་སྐྲ། སྐྲ་ག་ཅེ་ཨ་པོན་མེན་ཡོད་སྐྲ་བཟོ་ག་ལེན་ཡིན། འོན་ཏེ་གི། སྐྲ་བཟོ་ག་ལེན་ཡིན་དེ་ལ། ཨ་ཡ། ཕྱི་ཉིན་སེ་ལོན་ལ། བཀྲ་ཤིས་བདེ་ལེགས། ཀྱེ་ཚང་མ་བི་ཛི། སྐྲ་བཟོ་ངེས་སུ། ད་ང་ཚོ་ཡོད་ནི་མེད་ནི་ཆུ་ཡིན་ལ། སྐྲ་བཟོ་ངེས་ཡོད་རེད་ང་ར་ཡི། ང་ར་ཡི་བཟོས་ད་དེ་ད་ལྟ། Almost ready བཞིན་བསྡད་དེ་ཡོད། See, this is me right here. ང་ཧོ་ལེ་དོ་ཡ། ང་ཚོ་ཆུ་ཉིད། ཚོ་གི་ཡོད་ནི་མེད་ནི་རེད་ད། Hair dresser, hair stylist. སེ་ལོན་ལ་ཟེར་བ་ལས་ན་སྐྲ་ཡི་འདི་རུ་ཡོད་རེད་ལེ། ད་ག་འདྲ་ཡག་པོ་ཟེར། མ་སྐྲ་སྙིང་རྗེ་རེད་ཟེར། ཁོ་རང་རེད་ཡོད་ནི་མེད་ནི། ལྷན་རྒྱས་ཚང་ལོ་ལ། Welcome back. ད་ང་ཚང་མ་རེ་ཌི་ཚར་སོང་སྟེ། ཨུ་བར་ལ་ཡིན་པ། ཨུ་བར་སྒུག་བསྡད་ཡིན་པ། ང་ཏིས་སྔ་པོ་འགྲོ་ག་ཅི་ལབ་ན་རྒྱུ་ལས་རོ། ཨ་ནི་ཕ་གི། ང་ད་ཅི་ཕ་ནི་སྔ་པོ་སླེབས་ད་ངེད་ཀྱི་དེ། This is my outfit today. ངེད་ཀྱི་ཇོ་ལ་འདི་ནང་ལོགས་ལ་ང་འདི་འཁྱེར་ཡོད། དོ་ལོ་འཁྱེར་ཡོད། ཨ་ནི། ཇོ་ལ་འདི་ནང་དོ་ལོ་འཁྱེར་ཡོད། Let's see. ང་ད་ད་ལྟ་འདི་སྔ་སང་སང་ཐོན་ཡོད་པ་ག་ཅི་ལབ་ན། ཡང་དེ་ལ་འགྲོ་དགོས་ར། དེ་གི་ཁ་ས་ཕ་གི་ལ་སྔོན་འབྱོར་དགོས་ར། ད་ཨུ་བར་ལ་ཡིན་པ་སྐར་མ་2ལ་སྐར་མ་2ལ་སླེབས་ཀྱི་འདུག་ཨུ་བར། ཨ་ནི་ངེད་ཀྱིས་འདི་ནས་སྟོན་གི་སྟོན་གི་བྱེད་དགོས། བརྙན་ཐུང་ངས་ག་ཚོད་ཐུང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 ་རྒྱག་ནི་ར། ཨ་ནི་ག་ཚོད་ཕྱོགས་སྒྲིག་བྱེད་ཐུབ་ཐུབ་བྱེད་དགོས་ར། ཚང་མ་ལོ་ལ་མུ་མཐུད་ནས་གཟིགས་རོགས་བྱེད། ཚང་མ་ལ་བའི། མཇལ་ཡོང་ཕ་གི་ལ། ཡ་ད་ད་ང་ཧ་འདྲ་མགྱོགས་པོ་སླེབས་ས་རེད། ཉི་མ་ནུབ་མི་འདུག་དེ་སྤྱི་ཁང་མདུན་ལ་སླེབས་ས། སྤྱི་ཁང་མདུན་ལ་སླེབས་སོང་། ཨེ་ཤི་ལེ། ལ། སོ་ས་ཁོ་རང་དེ་ལ་ཡུ་ཊུབ་པར་སྐད་གྲགས་ཚ་བོ་ཅིག་རེད་ཤག་གཅིག་བྱས། ཨ་ནི་ཚང་མ་ཨིན་སི་ཊ་གྷ་རམ་ལ་ར་སྒོར་གཞས་ཀྱི་འདིར། སྒོར་གཞས་དེ་བི་ཌི་ཡོ་དེ་ཚོ་ད་ཡོད་ཡག་པོ་རྒྱག་གི་འདུག་ད། ཨ་ནི་མཚན་ལ་ག་རེ། ངའི་མིང་ལ་བསྟན་བཟང་ལབ་ཀྱི་རེད། ཨ་ནི་ངེད་ཀྱི་ཨ་ནི་ཨིན་སི་ཊ་གྷ་རམ་ལ་ཡོད་རེད། བསྟན་བཟང་ལ་དྭགས་ཡོད་རེད། ལ་དྭགས། ཨ་ནི་ངའི་ཡུ་ཊུབ་ཆེ་ནལ་ཡོད། ལ་དྭགས་ཀྱི་ཨ་མེ་རི་ཀན་ཆེ་ནལ། ཨོ་ཁེ། ང་རང་ལ་དྭགས་ཀྱི་ཆེ་ཨ་རི་དེ་ནས་ད་ཨ་རི་མི་ཆགས་རོ། ལ་དྭགས་ཀྱི་ཨ་མེ་རི་ཀན་ཆེ་ནལ་ཆེ། ཨ་ནི་བི་ཌི་ཡོ་ཚང་མ་ཡག་པོ་རེད། ཡུ་ཊུབ་ཚང་མ་ཆེ་ཕོ་ཁེ་ཆེ། མིའུ་ཛིག་ཚང་མ་ཡག་པོ་རེད། ཚོགས་ཞུགས་གནང་རོགས་བྱེད། སབ་སི་ཀ་རའིབ་གནང་རོགས་བྱེད། ཨ་ནི་ཁོ་རང་གི་སབ་སི་ཀ་རའིབ་ཚང་མ་ལ་སྤྲད་རོགས་བྱེད་ལ། ཁྱོད་ཁོ་ག་ཅིག་ཨལ་ཊི་ཡ་ལ་9 point something དོ། ཡ་ཡ། ཨ་ཡ། དེ་མཛེས་མ་ཚང་མ་ལས་མཛེས་མ། བི་ར་རྒྱ་དེ་ཡ་དེ་ཁྱེད་ཚོ་ལིག་ད་པ་དེ། Hi! Oh my gosh, who's here? Oh, I like your camera. Nice, right? Oh, སུ་མོ། ཨེ་སུ་མོ་རེ་ཌི་རོ། ཨོ་ཁེ། ཅིག་མཛེས། Oh my gosh. ངའི་སི་སི་ཊར་ར་དེ་ངའི་ཡང་ག་སི་སི་ཊར། ཨོ་ཁྱེད་ཚང་ཐུག་ར། ཁོ་རང་བུ་མོར། Hi. Beautiful girls. Yeah. ཚང་མ་སི་ནོ་ཝའིཊ་རེད་ཤག་གེ། ད་ང་ཚོའི་གི་ད་ལྟ་སི་ཊེཇ་དེ་རེད་ད། ཨ་འདྲ་ཡག་པོ་ཆགས་ཤག་ཨ་ནི་ང་ཚོ་དེ། བཀྲ་ཤིས་བདེ་ལེགས། དེ་པར་ག་ འདྲ་ཡག་པོ་བཟོས་ཤག་ད་ལ། བཀྲ་ཤིས་བདེ་ལེགས། བེ་བི་རེ་ཌི་རོ་ད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཅི་ཅི། སུ། ཨ་མ། དེ་ང་ཚོ་སི་རུ་མ་ལགས། ཨེ། ཨ་མའི་ནང་ཞུ་གི་མེད་དེ་ལ། ཨ་ནི་ཨ་ཅག་དེ་འཇིགས་མེད་ཞེ་ན་ལ་མ་ལོ་ཨ་ཅི་ནོ། ཨ་རེད་ལེ་དེ་བར། བར་ག་འདྲ་ཡག་པོ་ཞིག་བྱས་ཤག་བར་སོ་ལིཌ་རེད། ཡ་ད་ངས་ད་ལྟ་བརྙན་ཐུང་ག་ལེ་ག་ལེ་རྒྱག་གོ། ང་ཚོ་དེ་རྒྱུན་ལས་རྣམ་པ་ཚང་མ་དེ། ཨ་འདི་ཁོ་རང་དེ་འདུག་བི་ཌིའོ་རྒྱག་དེ་ཤག་སི་ཀུ་རི་ཊི་གཱཌ་དེ་ད། ད་ཁྱོད་ཚོ་སྨྱོན་པ་རེད། དེ་ང་ཚོ་གི་དེ་ཡོད་ནས་མེད་ནས་མ་བྱན་ལ་ཧེཌ་ཀུག་ཧེཌ་ཀུག་ཨ་འདི་ལ་ང་ཚོ་གི་རེ་ཕལ་གི་དེ་འདུག་རེ་ཕལ། དེ་ད་ཚང་མ་རྒན་མོ་སླེབས་ཤག་ད་ཨར་ཊིསི་ཚང་མ་རེ་ཌི་བྱེད་འདུག་ཨར་ཊིསི་གཅིག་བསྡད་འདུག་པ་སངས་ལགས། ལེ་ལེ། ཧའི། ཡིན་པ་ར། ཡིན་པ་ར། ཛེ་མ་ལགས་ཡོད་ནི་ཡག་པོ། ཛེ་མ་ལགས། ཧེ་ད་ཁྱོད་ཁ། བཀྲ་ཤིས་བདེ་ལེགས། ཨ་ནེ་པ་རི་བཀྲ་ཤིས་བདེ་ལེགས། བདེ་བ། ལག་ལ་རྒྱུ་ལ། ཛེ་མ། རེད་བུ་མོ་སྙིང་རྗེ་མོ་དེ་འདྲ་འདུག of course, yeah. ཨན་ཊི་ག་བ་མཐོང་མི་འདུག་དེ་སྨྱོན་པ་རོ་ལ་ཡི་ད། ཧེ་བཀྲ་ཤིས་བདེ་ལེགས། ང་ཚོ་ཀོ་ལི་གལ་གི་ག་ལེ་ག་ལེ་གི་འདུག་ཨེ་མཛེས་མ་ཚོ། བཀྲ་ཤིས་བདེ་ལེགས། ཨོ་འོ་ནི་རེད། འོ་དེ་འོ་དེ་མེད་ན་བཏང་ཡར་མ། བཀྲ་ཤིས་བདེ་ལེགས། ཧོ་ཡེ་མཛེས་མ་བཀྲ་ཤིས་བདེ་ལེགས། རྒྱབ་ལོགས་ལ་རྒྱབ་ལ་ཨ་ལེ་རྒྱབ་འགྲོ་ཡ། སྒང་ལ་ཡོད། སྒང་ལ་ཡོད་ཤོག་མཛེས་མ་ལགས་བཀྲ་ཤིས་བདེ་ལེགས། གཞན་ཨར་ཊིསི་ར། རྒྱབ་ལོགས་ལ་ལོ། ཧོ། ཝེ། ད་དེ་ང་རང་ཚོ་གི་ཊི་ཀེ་ཊི་དང་དེ་ཚོ་ཅེག་བྱེད་གནང་མཁན་ཚང་མ་བྲེལ་བ་རེད་ཤག་བྲེལ་བ་འཚུབ་འཚུབ། ཨོ་པ་རེ་ཊར་ཡོད་ནས་མེད་ནས་ཁོ་རང་རེད། ཨ་ནི། ཚང་མ་དེ་ད་བྲེལ་བ་འཚུབ་འཚུབ་རེད་ཤག་དེ་ལ་ནི་རེ་ཕལ་ག་ཅིག་བཞུགས་ཤག་ད་ད་མི་སླེབས་རྒྱུ་རེད་ཤག Here. ད་ཅི་རྗེས་མ་ཉུང་first time. ཨོ། ངས་མི་འགྲོ་ལ་གཏོང་ལ་ལོང་བ་འདུག་བཀྲ་ཤིས་བདེ་ལེགས། ཅི་ནའི་མི། One of the སྐད་གྲགས་ཚ་བོ་famous. དགའ་བོ་བྱུང་། Thank you. ཨ་ནི་ང་ཚོ་དགེ་ལས་ཁ་ཤས་ཕ་གི་གཞས་བཏང་མཁན་ཁ་ཤས་ཕ་གི་འདུག་ཨ་དེ། ང་ཚང་མ་དེ་ད་ལྟ་པད་ཚང་མ་རེ་ཌི་རེད་ཤག་ཡ། དེ་ད་ང་ཚོ་སྒོར་གཞས་འཁྲབ་མཁན་གཞས་འཁྲབ་མཁན་ཆ་ཚང་། དེ་མེ་ཀབ་ཨར་ཊིསི་དེ་བཞུགས་ཤག་ཚང་མ་ལོ། དེ་མཛེས་མ་ལགས་ཀྱི་གསོལ་ཇ་འཁྱེར་ནི། མཛེས་མ་ལགས་ཀྱི་གསོལ་ཇ་སར་བིསི་བྱེད་དགོས་རེད། ཨ་ནི་ང་ཚོ་གི་MC་ཡོད་ནི་མེད་ནི་ལ། ང་ཚོ་ཀོ་ལི་གལ་གི་ཨ་མ་ལགས་ཚང་མ། ཀོ་ལི་གལ། ཨ་མ་ང་རང་ཚོ་གི་དེ་one of the ཡེ་ཤེས་ལགས། ཏན་ཏན་ཏན། And བཀྲ་ཤིས་ལྷ་མོ། ཨ་ནི་སབ་སི་ཀ་རའིབ་བྱེད་ད་ལ་ད། ཨ་ནི་དེ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨོ། Thank you. བཀྲ་ཤིས་བདེ་ལེགས་ཚང་མ་ལོ། འདུག་ལབ་ནས་ད་ང་ཚོ་རྫུན་མ་མང་པོ་བཤད་སླེབས་ར། འོ་འདི་ལ་དཔག་པ་ཡང་ང་ཏིས་ཅིག་འཚེར་པོ་རུ་ཆགས་ས། At the last moment ཨེ་ནི་རུ་ཆགས་བྱེད་ཐུབ་པ་ལ་ཨ་ནི་ཇི་ལྟར་མི་སྐྱོ་རུ་ལྷག་ཡ་འཇོག So I felt really bad. ཨ་ནི་འདི་སྒང་ལ་ཚང་མ་ལ་དགོངས་འགལ་མེད་པ་བྱིན་ལ་ཡིན་པ། So we have the MC, BB Mora འདྲ་བོ་བྱས་ན་ངེད་ཀྱི་འདི་རེད། Ex sister in law འདི་རེད། མོ་སྐད་ཞེ་དྲག་ཞེ་དྲག་གོ་མི་འདུག་ར། So I don't know. མོ། Looking good.